བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11པའི་ཚེས་པ་2དང་ཕྱི་ལོ་2012 ཟླ་བ་12པའི་ཚེས་15གཟའ་སྤེན་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཁ་སང་བཞུགས་སྒར་གཙུག་ལག་ཁང་དུ་ཟླ་བ་འདིའི་ཚེས་8དང་9བཅས་ལ་བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་རང་སྲོག་བློས་བཏང་མཁན་གྱི་རྒྱལ་གཅེས་པ་དཀོན་མཆོག་འཕེལ་རྒྱས་ལགས་དང་པད་མ་རྡོ་རྗེ་ལགས། བུ་མོ་བན་ཆེན་སྐྱིད་ལགས་གསུམ་གྱི་ཆེད་དུ་གཞུང་འབྲེལ་མྱ་ངན་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། སྤྱིར་བཏང་གི་འཛམ་བུ་གླིང་འདིའི་ནང་ལ་གཅིག་མི་རིགས་ཀྱི་འཐབ་རྩོད་དུ་རྒྱ་གར་ནང་ལ་ཨ་ནི་དམར་མཆོད་རྒྱག་ནས་ཨ་ནི་མི་འབུམ་དང་ས་ཡ་སེ་རི་དགོས་ཡོད་རེད། ཡིན་ནའང་ང་ཚོ་ད་རེས་ཨ་ནི་འཚེ་མེད་ཞི་བའི་ཐོག་ནས་ལ་ཨ་ནི་རྒྱ་ནག་དམར་པོའི་གི་སྲིད་བྱུས་ལ་ངོ་རྒོལ་བྱས་ནས་མི་ཕར་ཕྱོགས་ལ་འཚེ་བ་དེ་འདྲ་ཚོ་མ་བྱས་བ་ལ་སོ་སོ་ཨ་ནི་སྐུ་ལུས་མེ་སྲེག་ཕུལ་མཁན་དེ་ང་ཚོ་བོད་ནང་མ་གཏོགས་ཕལ་ཆེར་འཛམ་གླིང་རྒྱལ་རབས་ནང་ལ་བྱུང་མྱོང་ཡོད་མ་རེད་གསུང་གི་འདུག་བྱས་ཙང་དེ་འདྲའི་གི་དངོས་གནས་དྲང་གནས་གི་ཨ་ནི་དཔའ་བོ་དཔའ་མོ་འདི་ཚོས་གི་ཧ་ལས་གི་ཨ་ནི་བོད་བསྟན་སྲིད་ཀྱི་ཆེད་དུ་གཟི་བརྗིད་ཆེན་པོ་དང་ཨ་ནི་ལས་ཆེན་པོ་བཏང་ཡོད་རེད། དེ་འདྲའི་སོང་ཙང་ད་རེས་ཨ་ནི་གོ་སྐབས་འདི་བརྒྱུད་ནས་ག་ཚོད་ཞུས་ན་ཞུ་གི་ཡོད། ཨ་ནི་ཁོང་ཚོ་སྐུ་མྱ་ངན་ལས་འདས་མཁན་སྐུ་ལུས་མེ་སྲེག་བཏང་བའི་དཔའ་བོ་དཔའ་མོ་ཚོ་གུས་བཏུད་དུ་མྱ་ངན་གུས་བཏུད་ཞུ་ཡ་དང་། ཨ་ནི་དལ་འབྱོར་གྱི་མི་ལུས་ད་དངོས་གནས་བྱས་ནས་དཔའ་བོ་དཔའ་མོ་འདི་ཚོས་བོད་ནང་ལ་བོད་ཕྱི་བལྟས་ཀྱི་ཤུལ་ལ་ཡང་ནས་ཡང་དུ་མི་ལུས་ཐོབ་པ་ཤོག་ཟེར་ནས་ཞུ་དགོས་ཡ་རེད་ཤག་ང་ཚོ་བོད་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་དཔའ་བོ་དཔའ་མོ་དེ་འདྲའི་དེ་དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་འདི་ལག་ཆེན་པོ་རེད་ཤག་ད་ཞུ་སའི་ཨོ་ཤེས་མ་སོང་ན་བོད་ཕྱི་བལྟས་ཤུལ་ལ་དཔའ་བོ་དཔའ་མོ་འདི་ཡང་ནས་ཡང་དུ་ཐུག་པ་ཤོག་ཟེར་ནས་ཞུ་ཡ་རེད་ཤག་འདུག་ཇི་ལྟར་ཁོ་རང་ཚོ་གི་འབད་བརྩོན་ནི་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་དང་བོད་ནང་རང་དབང་དགོས་པ་དང་ཉེ་ཆར་མང་པོ་ཅིག་གིས་ཨ་ནི་སྐྱབས་རྗེ་སྐུ་གདུང་རིན་པོ་ཆེ་སྐུ་ཚེ་བརྟན་པ་དང་བོད་ལ་གདན་འདྲེན་ཞུ་དགོས་གསུངས་འབད་བརྩོན་ག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཚང་མས་མཁྱེན་གསལ་རེད། མཁྱེན་པ་གནང་དགོས་ཀྱི་ཡོད་རེད། མཁྱེན་པ་བྱེད་ཀྱི་ཡོད་རེད། འདི་འདྲའི་གི་ཆ་ནས་ལ་ཨ་ནི་ཁོ་རང་ཚོ་གི་རྗེས་ཤུལ་རྣམ་པ་ལ་ང་ཚོ་ཚང་མས་གི་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་ནས་ང་ཚོ་ཅིག་འབད་བརྩོན་ཆེན་པོ་ཞིག་འདྲ་དགོས་རེད། ལས་ཆེན་པོ་ཞིག་ཕར་བཏང་ཐུབ་དགོས་པ་རེད། དེ་འདྲའི་གི་ཆ་ནས་ལ་ད་ངས་མང་པོ་ཞུ་གི་མེད། ཨ་ནི་སྐྱབས་རྗེ་བཀའ་ཟུར་སྐུ་གདུང་རིན་པོ་ཆེ་འདི་ཞལ་བཞུགས་ནས་ག་ཚོད་ཡིན་ན་ཡིན་ཟེར་ཞུས་པ་ནང་བཞིན་ཕེབས་པ་ལ་ཨ་ནི་ཆོས་རིག་ལས་ཁུངས་ཚབ་ཞུས་བྱས་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་དབུ་མཛད་མཁན་པོ་ངས་སྙན་སེང་ཞུས་པ་ནང་བཞིན་རེ་འདུན་ཞུས་པ་ནང་བཞིན་གྱི་འདིར་ཕེབས་ནས་ང་ཚོར་ཕྱག་རོགས་གནང་བ་དང་གདུང་སེམས་མཉམ་སྐྱེད་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་གྱི་འདིར་ཚང་མ་ལ་ཕེབས་རོགས་ཞུས་པ་ནང་བཞིན་གྱི་ག་ལ་གང་ཚོད་ཕེབས་གནང་ཤག་ཚང་མ་ལ་ཨ་ནི་བཀའ་ཤག་ཚབ་ཞུས་ན་ཆོས་རིག་ལས་ཁུངས་ཚབ་ཞུས་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ནང་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་རྒྱུའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པར། ཚེས་8ཉིན་བོད་མདོ་སྨད་རྔ་པ་ཁུལ་མཛོད་དགེ་རྫོང་འབྲིང་བའི་སུམ་མདོ་དགོན་པའི་དགེ་འདུན་པ་ལོ་24ཅན་དཀོན་མཆོག་འཕེལ་རྒྱས་ལགས་དང་། ཀླུ་ཆུ་རྫོང་ཤིས་ཚང་ཚོ་བ་12ཀྱི་ནང་ཚན་ཆོས་འཁོར་སྡེ་བའི་ལོ་23ཅན་གྱི་པད་མ་རྡོ་རྗེ་ལགས། དེ་བཞིན་ཕྱི་ཚེས་9ཉིན་རེབ་གོང་རྩེ་ཁོག་རྫོང་རྡོ་དཀར་མོ་ཡུལ་ཚོའི་བུ་མོ་བན་ཆེན་སྐྱིད་ལགས་བཅས་གསུམ་གྱིས་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། ཕྱི་ལོ་2009ནས་བརྩིས་པའི་ད་བར་བོད་ནང་བོད་མི་ཁྱོན་95བོད་བསྟན་སྲིད་དང་བོད་མི་རིགས་ཆེད་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་རེད། དེ་ནས་ཁ་སང་རྒྱ་གར་བྱང་ཤར་ཁུལ་གྱི་ABVP རྒྱ་གར་རྒྱལ་ཡོངས་སློབ་ཕྲུག་ཚོགས་པའི་སློབ་ཕྲུག་ཁག་ཅིག་བཞུགས་སྒར་དུ་ལས་དོན་ཞིག་གི་ཆེད་དུ་ཕེབས་ཡོད་པ་དང་བསྟུན་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འབྲེལ་ཡོད་སློབ་ཕྲུག་ཚོགས་པའི་གཙོ་འཛིན་དང་སློབ་ཕྲུག་ཚོར་ཉིན་གུང་གསོལ་ཚིགས་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ངོ་སྤྲོད་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། So we remain very, very indebted to the government of India and to the people of India for extending such a wonderful hospitality for a very long period for the Tibetans here. While congratulating the ABVP for organizing such a activity, giving a chance for our students from the Northeast, with whom, of course, physically also, appearance-wise, we are very close, and in our heart also. ཡོ་རོབ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཞིག་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་འཆར་ནང་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་དགོས་པའི་རེ་འདུན་བཏོན་འདུག། ལི་ཐུ་ནི་ཡ་ཡོ་རོབ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ལིའོ་ནི་དཱས་ཌོན་སྐིས་མཆོག་གིས་ཁ་ཉིན་གཟའ་ཕུར་བུའི་ཉིན་ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལས་བསྡོམས་ཚོགས་ཆེན་གནང་སྐབས་གླེང་མོལ་གནང་འདུག། ཁོང་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་རྒྱལ་ཁབ་གཞན་པ་དང་འབྲེལ་བ་གནང་སྐབས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གནད་དོན་དེ་གལ་ཆེན་པོར་འཛིན་དགོས་པ་དང་། དམིགས་བསལ་གྱིས་རྒྱ་ནག་གཞུང་དང་ཨུ་རུ་སུ་ལྟ་བུའི་སྟོབས་ཆེན་རྒྱལ་ཁབ་ཁག་གི་ནང་དཔལ་འབྱོར་ཁེ་བཟང་འོག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁག་གི་རིན་ཐང་དེ་ཆུང་ཆུང་ཞིག་བརྩིས་པ་དང་ཟུར་ཕུད་བྱས་པ་སོགས་ཡོང་གི་ཡོད། དེར་བརྟེན། འདི་ལོའི་ལོ་འཁོར་སྙན་ཐོ་དེ་བཞིན་ཁ་གསལ་ཚིག་ཐག་ཆོད་པོ་དང་ལངས་ཕྱོགས་དེ་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་པའི་ནུས་པ་ལྡན་པ་ཞིག་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་སོགས་གསུངས་འདུག། དེ་བཞིན་དུ་ཡོ་རོབ་སྤྱི་མཐུན་ཚོགས་པའི་བདེ་འཇགས་དང་ཕྱི་འབྲེལ་ལས་དོན་ཚན་པའི་ཆེས་མཐོའི་སྐུ་ཚབ་མཆོག་གིས་བོད་མི་རང་ལུས་མེར་སྲེག་བཏང་བའི་གནད་དོན་ཐོག་ལ་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། བསྒྲགས་གཏམ་དེའི་ནང་བོད་མི་རང་ལུས་མེར་སྲེག་གཏོང་མཁན་མང་དུ་འགྲོ་བཞིན་པ་དང་། དེའི་ཁོངས་ནས་གཞོན་སྐྱེས་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་ཀ་མང་དུ་འགྲོ་བཞིན་པ་དེར་ཡོ་རོབ་སྤྱི་མཐུན་ཚོགས་པར་ཧ་ཅང་གི་བློ་ཕམ་ཡོད་པ་དང་། དེ་ཚོ་ཚང་མ་རྒྱ་ནག་གཞུང་གིས་བོད་མི་ཚོར་སོ་སོའི་ངོ་བོ་མཚོན་པའི་ཐུན་མོང་མ་ཡིན་པའི་རིག་གཞུང་བདག་གཅེས་བྱེད་རྒྱུའི་རང་དབང་མེད་པའི་རྐྱེན་གྱིས་བྱུང་བ་རེད་སོགས་འཁོད་འདུག། བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་ལ་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པ་དང་། བོད་མི་ཚོར་རང་ལུས་མེར་སྲེག་གཏོང་རྒྱུས་མཚོན་པའི་འུ་ཐུག་ཐབས་ཟད་ཀྱི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་ཞུས་འདུག། མཐའ་མར་བོད་རྒྱ་འབྲེལ་མོལ་དོན་སྙིང་ལྡན་པ་ཞིག་ཡོང་བའི་ཆེད་དུ་གྲོས་མོལ་བསྐྱར་མཐུད་ཡོང་རྒྱུར་འབྲེལ་ཡོད་ཚང་མར་འབོད་སྐུལ་ཞུ་རྒྱུ་ཡིན་སོགས་འཁོད་འདུག། དེ་བཞིན་དུ་ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚན་པའི་བློན་ཆེན་མཆོག་གིས་ཀྱང་བོད་མི་རང་ལུས་མེར་སྲེག་ཐོག་སེམས་འཚབ་ཅིག་གི་རྣམ་པ་ཤུགས་ཆེན་ཞིག་བསྟན་འདུག། དེ་ནས་ཁེ་ན་ཌ་ཕྱི་འབྲེལ་ལས་དོན་ཚན་པའི་བློན་ཆེན་སྐུ་ཞབས་ཇོན་བྷར་ཏི་མཆོག་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཁེ་ན་ཌ་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་བོད་མི་ཚོར་རང་གི་ཆོས་དང་རིག་གཞུང་གཅེས་སྐྱོང་བྱ་རྒྱུའི་ཐོབ་ཐང་སྤྲད་དེ། ཛ་དྲག་གི་གནས་སྟངས་ཞི་འཇམ་ཡོང་ཐབས་བྱེད་དགོས་པ་མ་ཟད། བོད་ཀྱི་ས་ཁུལ་ཁག་ཏུ་རྒྱལ་སྤྱིའི་སྐུ་ཚབ་འཐུས་མི་དང་གསར་འགོད་པ། རྟོག་ཞིབ་པ་སོགས་འགྲོ་རྒྱུར་ཆོག་མཆན་སྤྲོད་དགོས་པ་དང་། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་བོད་ཀྱི་གནད་དོན་སེལ་རྒྱུར་གཉིས་སྨན་ཐབས་ལམ་ཐོག་ནས་གྲོས་མོལ་ཡོང་ཐབས་བྱེད་དགོས་པའི་རེ་འདུན་ཞུ་རྒྱུ་ཡིན་ཞེས་འཁོད་ཡོད་པ་རེད་འདུག། ཡང་ད་རིང་ཨ་རིའི་གཞུང་གི་མགྲིན་ཚབ་པ་གཞོན་པ་མཆོག་གིས་ཀྱང་རྒྱ་ནག་གཞུང་གི་ངོས་ནས་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་དགོས་འདུན་བཏོན་འདུག། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། རྒྱ་ནག་གཞུང་གིས་ཁམས་འབྲི་རུ་བེང་དཀར་དགོན་པའི་མཁན་པོ་དང་དགེ་བསྐོས། ཕྱག་མཛོད་དང་དབུ་མཛད་གཙོས་པའི་ས་གནས་མི་མང་དང་གྲྭ་པ་བཅས་བོད་མི་ཁྱོན་བསྡོམས་15འཛིན་བཟུང་བྱས་འདུག། རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་སློབ་གསོ་ཟེར་བའི་མིང་ཐོག་ནས་དགོན་པའི་སྟེང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་དགོས་རྒྱུ་དང་། དགོན་པའི་ནང་རྒྱ་རིགས་ལས་བྱེད་བསྐོ་གཞག། ལྷག་པར་དུ་༸གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པ་དང་མཚན་སྨད་ཞུ་དགོས་པ་སོགས་ཀྱི་སློབ་གསོའི་རིགས་ལ་གྲྭ་མང་ཚོས་འདོད་མོས་མ་བྱས་སྟབས། རྒྱལ་ཁབ་ཀྱི་ཁྲིམས་ལུགས་རྩིས་མེད་རྡོག་རོལ་བཏང་བ་སོགས་ཁ་བྲལ་རིང་ལུགས་པའི་ངན་སྐུལ་འོག་ཚུད་ཡོད་པའི་ཉེས་འདོགས་ཀྱིས་འཇུ་བཟུང་བྱས་འདུག་པ་དང་། ཁག་ཅིག་ལས་འགུལ་སྣེ་ཁྲིད་མཁན་ཡིན་པའི་དོགས་གཞིའི་འོག་ནས་འཛིན་བཟུང་བྱས་འདུག། ད་དུང་དེའི་སྐབས་འབྲི་རུ་རྫོང་དུ་བྱིས་པའི་མིང་ལ་བསྟན་འཛིན་ཡོད་མཁན་ཚོར་རྒྱ་ནག་གཞུང་གིས་ཐོབ་ཐང་ལག་ཁྱེར་ཟེར་བ་དེ་རག་གི་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139བོད་ཟླ་11ཚེས་4དང་ཕྱི་ལོ་2012ཕྱི་ཟླ་12ཕྱི་ཚེས་16རེས་གཟའ་ཉི་མ། འབྱུང་འཕྲོད་མེ་ཆུ། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ངན་པ་མ་ཟད། དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139བོད་ཟླ་11ཚེས་5དང་ཕྱི་ལོ་2012ཕྱི་ཟླ་12ཕྱི་ཚེས་17རེས་གཟའ་ཟླ་བ། འབྱུང་འཕྲོད་ས་ཆུ། འདིའི་ཉིན་ཚེས་ཆ་བཟང་བ་ཡིན་པས་རི་མགོར་དར་ལྕོག་བཙུགས་པ། ཁྱིམ་ཚང་གསར་བ་བཟུང་བ། དགའ་པོ་ཉེ་པོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ། དེ་བཞིན་སྨན་སྦྱོར་བྱས་པ་བཟང་བ་ཡིན། གཞན་ཡང་ཀླུ་ཟློག་ཡོད་པས་ཀླུ་གཏོར་དང་ཀླུ་ཆོག་བྱས་ན་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་བཞིན་གཉེན་གྱི་གནམ་བསྐོས་ཐོག་མར་གཉེན་སྒྲིག་བྱས་པ་དང་གཉེན་ཚན་ལ་དགའ་སྤྲོའི་གསོལ་སྟོན་བཤམས་མི་རུང་བས་འཛེམ་པ་གནང་ན་བཟང་བ་ཡོད།